ཞེས་སོགས་ཏེ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ། རྣམ་འདྲེན་ཆོས་ཀྱི་མཛོད་འཛིན་དང་། མཉམ་མེད་བླ་མ་ལ་ལུང་ལ། མཁས་གྲུབ་རྟོགས་ལྡན་ཆེན་པོ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ་སྭཱ་ཧཱ། སྐྱེས་མཆོག་ཆོས་ཀྱི་དབང་ཕྱུག་དང་། བདེ་མཆོག་བྱང་ཆུབ་བཟང་པོ་ཡང་། ཀུན་མཁྱེན་བཀྲ་ཤིས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ་སྭཱ་ཧཱ། སྤྱན་སྔ་ཚེ་དང་ལྷ་དབང་དང་། ཡོངས་འཛིན་དཔལ་ལྡན་རྒྱལ་མཚན་དང་། པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ་སྭཱ་ཧཱ། བརྩེ་ཆེན་ཆོས་ཀྱི་རྒྱལ་པོ་དང་། ཀུན་མཁྱེན་མཁྱེན་བརྩེའི་དབང་ཕྱུག་དང་། རྒྱལ་ཆེན་ལྷ་སོགས་རྒྱལ་མཚན་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ་སྭཱ་ཧཱ། སྐྱབས་དང་དབང་ཕྱུག་རབ་བརྟན་དང་། རྡོ་རྗེ་འཆང་དབང་བཀའ་བརྒྱུད་པ། མཁན་ཆེན་ཚེ་དབང་ལྷུན་གྲུབ་ཀྱང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ་སྭཱ་ཧཱ། ཀུན་མཁྱེན་བློ་བཟང་རྒྱལ་མཚན་དང་། གནས་བརྟན་འཇམ་དབྱངས་གྲགས་པ་དང་། མཁས་བཙུན་བློ་བཟང་བསྟན་པ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སཾ་གུ་རུ་རཱ་ཧི་པུ་ནི་ཛྙཱ་ན་བཛྲ་གུ་རུ་སྭཱ་ཧཱ། རབ་འབྱམས་རིགས་ལ་དབང་བསྒྱུར་བའི། ཁྱབ་བདག་ངག་དབང་མཆོག་ལྡན་དང་། དྲིན་ཅན་རྩ་བའི་བླ་མ་ཡང་། གནས་འདིར་སྤྱན་འདྲེན་གཤེགས་སུ་གསོལ། གནས་མཆོག་དེ་རུ་བྱོན་ནས་ཀྱང་། དཔལ་ལྡན་བླ་མ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། བླ་མ་རྣམས་ལ་མདུན་བསྐྱེད་ཀྱི་རྩོམ་པའི་ པོའི་ཐུགས་ཀ་ནས་ཀྱང་འོད་ཟེར་དཔག་ཏུ་མེད་པ་འཕྲོས་ཤིང་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ལྗང་གུ་ཞལ་གཅིག་ཕྱག་གཉིས། གསེར་གྱི་བུམ་པ་འཆི་མེད་བདུད་རྩིའི་ཆུ་རྒྱུན་གྱིས་གང་། མཉམ་གཞག་གི་ཏིང་ངེ་འཛིན་པ་དར་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་ཕྱག་རྡོ་རྗེ་སྐྱིལ་མོ་ཀྲུང་གིས་བཞུགས་པ། དེའི་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་ཕྱོགས་བཅུར་འཕྲོས། སྣོད་བཅུད་འཁོར་འདས་ཀྱིས་བསྡུས་པའི་ཚེ་དང་བསོད་ནམས་ཐམས་ཅད་འོད་ཟེར་གྱི་རྣམ་པར་བསྡུས་ཏེ་བུམ་པའི་ནང་དུ་སོང་བས་འཆི་མེད་བདུད་རྩིའི་ཆུ་རྒྱུན་དུ་གྱུར། དེ་ཉིད་གྱེན་དུ་བྱོན་ཞིང་གང་ནས་འཕྲོས་པའི་དཔལ་ལྡན་བླ་མའི་དབང་པོ་སྤྱི་གཙུག་ཚངས་པའི་བུ་ག་ནས་ཞུགས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་དག་འཆི་མེད་ཚེ་ཡི་དངོས་གྲུབ་བརྙེས་པར་གྱུར། ཐུགས་ཀའི་འཁོར་ལོའི་སྔགས་ཕྲེང་དང་བཅས་པ་ལས་འཆི་མེད་བདུད་རྩིའི་ཟིལ་དངར་གྱི་རྒྱུན་དང་འོད་ཟེར་དཀར་སྔགས་ཀྱི་སྒྲ་སྒྲོགས་པའི་ཚོགས་དཔག་ཏུ་མེད་པ་སྤྲོས། དཔལ་ལྡན་བླ་མ་དམ་པའི་དབུ་གཙུག་ནས་ཞབས་སེན་གྱི་བར་ཐམས་ཅད་མེར་གྱིས་ཁེངས་པས་མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་བྱང་ཞིང་དག་འཆི་བ་མེད་པ་ཚེ་ཡི་དངོས་གྲུབ་བརྙེས། སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་ཀྱང་བདུད་རྩིའི་ཟེགས་མ་ཕྲ་མོས་གཡོས་པར་གྱུར། སླར་ཡང་ཐུགས་ཀའི་ཏཱཾ་ཡིག་སྔགས་ཕྲེང་དང་བཅས་པ་ལས་འོད་ཟེར་དཀར་པོ་ཟླ་བ་1000་དུས་གཅིག་ཏུ་ཤར་བ་ལྟ་བུ་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མ་དག་སྣང་ངོའི་ནད་གདོན་སྡིག་སྒྲིབ་དུས་མ་ཡིན་པའི་འཆི་ཐམས་ཅད་དག་སྐུ་ལུས་ཀྱི་བ་སྤུའི་བུ་ག་ཐམས་ཅད་སྤྲོས། སྐུ་ལུས་ཀྱི་ཕྱི་རོལ་འདོམ་གང་ཙམ་དུ་འོད་དཀར་པོའི་གུར་ཁང་དུ་གྱུར། ཞི་བའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་ཡིག་འབྲུ་རྣམས་ལས་འོད་ཟེར་སེར་པོ་གསེར་ཞུན་མ་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། སྐུ་ཚེ་དང་སྐུ་གཟུགས་ཡེ་ཤེས་ཐམས་ཅད་རྒྱས་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་དཀར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་སེར་པོའི་གུར་ཁང་དུ་གྱུར། རྒྱས་པའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་སྙིང་གའི་སྔགས་ཕྲེང་ལས་འོད་ཟེར་དམར་པོ་བྱུ་རུའི་མདོག་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། བརྟན་གཡོ་སྣོད་བཅུད་ཐམས་ཅད་དབང་དུ་བསྡུས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་སེར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་དམར་པོའི་གུར་ཁང་དུ། དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་འཕྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མི་མཐུན་པའི་ཕྱོགས་ཐམས་ཅད་ཚར་བཅད། བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་དམར་པོའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ། དྲག་པོའི་ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་ལྗང་གུ་མར་གད་ཞུ་བའི་མདོག་ལྟ་བུ་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད་གང་། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་འགྲུབ་པར་གྱུར། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར་སྤྲོས། འོད་མཐིང་གའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་ལྗང་གུའི་གུར་ཁང་དུ་གྱུར། ཕྲིན་ལས་ཐམས་ཅད་འགྲུབ་པར་གྱུར། སླར་ཡང་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་མཐིང་ག་སྤྲོས། སྐུ་ལུས་ཀྱི་ནང་ཐམས་ཅད། དངོས་གྲུབ་ཐམས་ཅད་ལྡན་པར་བྱས། སྐུ་ལུས་ཀྱི་བ་སྤུའི་བུ་ག་ནས་ཕྱིར། འོད་ལྗང་གུའི་གུར་ཁང་གི་ཕྱི་རོལ་འདོམ་གང་ཙམ་དུ་འོད་མཐིང་གའི་གུར་ཁང་དུ་གྱུར། བྱིན་རླབས་དང་ཕྲིན་ལས་ཐམས་ཅད་ལྡན་པར་བྱས། འོད་ཀྱི་གུར་ཁང་དྲུག་པོ་ཐམས་ཅད་ཀྱང་གི་སྒོ་ངའི་རྣམ་པ་ལྟ་བུ་དུམ་བུ་གཅིག་ཏུ་གྱུར། སྲ་ཞིང་མཁྲེགས་པ་རྒྱས་པའི་རླུང་གིས་ཀྱང་བཤིག་པར་མི་ནུས་པ། བ་ཚང་ཐམས་ཅད་ཨུཏྤ་ལ་སྔོན་པོ་ཁ་བྱེ་མ་ཐག་པ་སྲ་ཞིང་སྙིང་ཆུང་དང་ལྡན་པའི་བུ་ལོན་གྱིས་གཏམས་པར་གྱུར། འོད་དཀར་པོའི་གུར་ཁང་གི་ནང་དཔལ་ལྡན་བླ་མ་དམ་པའི་སྐུ་ལུས་ཀྱི་ཕྱི་རོལ་དུ་འཁོར་ལོ་དཀར་པོ་རྩིབས་བརྒྱད་པ་སྤོ་ཆེན་བཞག་སྟེ་ཁ་བྱེ་བ་ལྟ་བུའི་གཡས་སྐོར་དུ་བསྐོར་བ་མེ་དཔུང་འབར་ཞིང་འཁྲུགས་པའི་གདོན་བགེགས་ཐམས་ཅད་བྱ་སྒྲོ་གར་གྱི་ཟེགས་མ་དུ་བབས་པ་ཙམ་ཞིག་ཐུལ་ཐུལ་ཚིམ་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོ་མ་ཧཱ་གུ་རུ་བནྡྷ་ཏཱ་ར་པ་ར་ར་ག་མ་དུ་ཅི་རེ་ཧོ་མ་ཏ་སུ་མ་ཏ་ཛྙཱ་ན་ཅ་ཏ་ན་ཏ་ར་ས་མ་ཏ་ཤྲི་རི་པ་ར་སྭཱ་ཧཱ། ཨ་ཡུ་བ་ནི་ཛྙཱ་ན། པ་རི་གུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཧོ་མ་ཧཱ་གུ་རུ་བནྡྷ་ཏཱ་ར་པ་ར་ར་ག་མ་དུ་ཅི་རེ་ཧོ་ག་ན་སུ་མ་ཏ་ཛྙཱ་ན་ཅ་ཏ་ན་ཏ་ར་ས་མ་ཏ་ཤྲི་རི་པ་ར་སྭཱ་ཧཱ། སིདྡྷ་ཨ་ཡུ་བ་ནི་ཛྙཱ་ན། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་ཀ་རི་ཏ་ཀ་བ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་ཁྱེད་སྐྱབས་མཆི། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝ་ར་ལྟ་བུ་ཐམས་ཅད་ཀྱི། རྩ་རླུང་ཏི་སྒྲ་ཡོངས་ཀྱི་གཙུག་ནོར་ཆེ། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན་གསོལ། དོན་ནི་སྔོན་སངས་རྒྱས་ཀྱིས་རྩོད་པའི་དུས། འགྲོ་རྣམས་ལྕགས་ཀྱི་ཡི་གེ་གཉིས་འཛིན་པའི། ཐུགས་བསྐྱེད་དམ་བཅའ་རྡོ་རྗེ་ལྟ་བུ་ཅན། ས་བཅུའི་དབང་ཕྱུག་ཆུབ་ཆེན་པོ་སྤྱད་དུ་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀུན། རྩ་བ་གསུམ་དང་དབྱེར་མེད་འདྲེས་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་གཉིས་པ་མཆོག་ལྡན་གསུམ། རྗེ་བཙུན་གསུམ་ལ་ཆགས་ཐོགས་མི་མངའ་ཞིང་། སྤོབས་པའི་གཏེར་ཆེན་རྒྱལ་པོ་ཡོངས་སུ་གྲོལ། སོ་སོ་ཡང་དག་རིག་པའི་ཆོས་སྟོན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་མཆོག་ལྡན་གསུམ། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་ཕྱོགས་བརྒྱར་སྤེལ། རྒོལ་ངན་བདུད་ཀྱི་གླང་པོ་ལས་འཕགས་ཀྱི། ཇི་འདྲའི་སྨྲ་བའི་སེང་གེ་མཆོག་ལྡན་གསུམ། སྣང་གསུམ་རྒྱུད་གསུམ་གསང་སྔགས་ལམ་གྱི་རིམ། དབང་བཞི་རྣལ་འབྱོར་ཟབ་མོའི་འགྲེལ་བཤད་ནི། སྐུ་བཞི་ཡེ་ཤེས་མངོན་སུམ་བརྙེས་མཛད་པ། ཁྱབ་བདག་རྡོ་རྗེ་འཆང་དབང་མཆོག་ལྡན། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་གནད་ཀྱི་རིགས། ཡེ་ཤེས་གཉུག་མའི་སེམས་གཞལ་མེད་གསལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་མཆོག་ལྡན་གསུམ། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་བཀའ་བབས་རྣམ་བཞིའི་རྒྱུན་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་མཆོག་ལྡན་གསུམ། འཁོར་འདས་ཆོས་ཀུན་རྟེན་འབྲེལ་སྤྲུལ་པ་མཆོག། ཕྱྭ་གཡང་གདོད་ནས་སྐྱེ་མེད་རབ་བྱེད་པ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁན་ཀླུ་ཡི་དབང་པོ་མཆོག་ལྡན་གསུམ། ཕྱི་ནང་གཞན་གསུམ་དབྱེར་མེད་དུས་འཁོར་ལོ། ལེགས་པར་མཐོང་མཁན་རིགས་ལྡན་པདྨ་དཀར། བོ་དྷི་ལྗོངས་སུ་རྒྱལ་བའི་རྗེས་སུ་སྟོན། དང་པོ་སངས་རྒྱས་ངོ་བོ་མཆོག་ལྡན་གསུམ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེ་ལོ། བྲི་གང་མེད་པར་ལྷུན་གྱིས་རྫོགས་པ་མཆོག། ཆགས་མེད་རང་གྲོལ་འབྲས་བུའི་རྒྱལ་སར་སྙོགས། ཀུན་བཟང་གདོད་མའི་མགོན་པོ་མཆོག་ལྡན་གསུམ། མདོར་ན་ཐུབ་བསྟན་ཡོངས་རྫོགས་སྦྱིན་བདག་སྟེ། མ་འདྲེས་ཕྱག་གི་འབྲེལ་ལ་ངེས་པར་འབྲེལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་མཆོག་ལྡན་གསུམ། སྲིད་པ་གསུམ་གྱི་སྐྱེ་དགུའི་གཙུག་ནོར་ཉིད། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། གུས་ཤིང་བདག་ཀྱང་ལན་བརྒྱར་འདུད་པ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་མཆོག་ལྡན་གསུམ། བླ་མེད་བདུད་འདུལ་རྩ་བརྒྱུད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པ། ལྟ་ངན་ལོག་ལྟའི་བྲག་རི་འཇོམས་མཛད་པ། ཅི་མཛད་སྐྱེ་འགྲོ་དགའ་བའི་མཆོག་ལྡན་གསུམ། ས་བདག་བློན་པོ་ཉི་ཟླ་གནས་ཀྱི་བར། ས་སོགས་གཞན་དུ་འགྱུར་བ་མེད་པ། གདུང་འཛིན་པ་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེ་ཁྲི་ལ་བཞུགས་འདྲའི་སྟེང་ཕྱོགས་སུ། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷནྡྷ་དྷ་ར་བྷ་ར་རཱ་ག་མ་ཛུ་ཤྲཱི་ཨོ་གནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷནྡྷ་དྷ་ར་བྷ་ར་རཱ་ག་མ་ཛུ་ཤྲཱི་ཨོ་གནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷནྡྷ་དྷ་ར་བྷ་ར་རཱ་ག་མ་ཛུ་ཤྲཱི་ཨོ་གནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷནྡྷ་དྷ་ར་བྷ་ར་རཱ་ག་མ་ཛུ་ཤྲཱི་ཨོ་གནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུཎྜ། ཨོཾ་ཨ་གུ་རུ་བྷནྡྷ་དྷ་ར་བྷ་ར་རཱ་ག་མ་ཛུ་ཤྲཱི་ཨོ་གནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨོཾ་ཨ་གུ་རུ་བྷནྡྷ་དྷ་ར་བྷ་ར་རཱ་ག་མ་ཛུ་ཤྲཱི་ཨོ་གནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་ར་སརྦ་སིདྡྷི་ཨཱ་ཡུ་པུཎྜ་ཛྙཱ་ན་པུ་རི་གུ་རུ་ཡེ་སྭཱ་ཧཱ། མཁྱེན་ལྡན་ཡོན་ཏན་རྟག་ཏུ་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡེ་ཤེས་ཀུན་གྱི་མགོན། རྟེན་འབྱུང་གཏམ་གྱིས་སྡུག་ཀུན་ཞི་མཛད། སྣང་མཐའི་ཤཱཀྱ་སེང་གེ་སྤྱི་བོའི་རྒྱན། ཁྱོད་བསྟན་བྱང་ནས་བྱང་དུ་དར་གྱུར་ཅིག། ཇི་ལྟར་བོད་ཀྱི་མགོ་ནས་དབུགས་དབྱུང་དང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་དགེ་བ་རྣམས། དེ་དག་ལ་ཡང་སྐབས་མེད་ལས་དབང་གིས། དེང་འདིར་རྒྱལ་བསྟན་ཉམས་ཤིང་སྣོད་བཅུད་ཀུན། སྡུག་བསྔལ་ཇི་སྙེད་མྱ་ངན་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལ་བབ། དེ་སླད་བདག་ཅག་གངས་ལྗོངས་ལྷ་མིའི་མགོན། ལྷག་བསམ་བདེ་སྟོང་དྲག་པོའི་རྒྱན་རྫོགས་ཏེ། བདེ་གཤེགས་མཚན་བཟང་གཙུག་ཏོར་གསེར་སྦྱངས་དུ། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་སྤྲས། ཕུལ་བས་ཚོགས་གཉིས་རྒྱ་ཆེན་གང་བྱེད་དང་། གཞན་ཡང་དུས་གསུམ་དང་འབྲེལ་དགེ་འགྲོ། ལྷར་བཅས་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུན་དུ་གནས་གྱུར། མཁའ་ཁྱབ་ལུས་ཅན་སྤྱི་དང་ཁྱད་པར་དུ། འཛམ་བུའི་འབྲས་ལྡན་གླིང་འདིར་སྐྱེ་འགྲོ། བྱམས་དང་སྙིང་རྗེ་བསམ་སྦྱོར་གོམས་པས་ནི། འཁྲུག་རྩོད་གནོད་འཚེ་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོད་མནར་གཅོད་དང་། ནད་ཀྱིས་རྒུད་པའི་ནད་ཡང་འབྱུང་འགྲོ། ཕྱི་ནང་འགལ་རྐྱེན་རྒུད་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རྟག་རོལ་ཤོག། རིས་སུ་མ་ཆད་ཕྱི་ནང་བཅུད་ཚུན་ལ། ཆོས་ཀུན་ཕན་ཚུན་ཉེ་ཞའི་འདུ་བྱེད། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་འགྲོགས་པའི་བྱ་བ་ལོ་ལེགས། ལྷག་པར་བསིལ་ལྡན་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཞིང་། ཆོས་སྲིད་རང་དབང་བདེ་སྐྱིད་གསར་པ་ཡིས། བོད་འབངས་འབྲེལ་ཡོད་བདེ་དོན་མྱུར་འགྲུབ་ཤོག། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་རྒྱུ། དད་པའི་སྲི་ཞུ་ཐོབ་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་བུམ་པ་རབ་བརྟེན་ནས། སྐྱེ་ཀུན་ཕྱག་ན་པདྨོའི་རྗེས་འཛིན་ཤོག། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་ཚོགས། ཆོས་ཀྱི་ཞིང་གཤེགས་ཆོས་སྲིད་ལེགས་ཚོགས་ཀུན། ཆོས་ལྡན་ཡིད་བཟང་ཆོས་བཞིན་མྱུར་འགྲུབ་སྟེ། ཆོས་ཀྱི་བདེན་པས་ཆོས་མིན་བཟློག་བྱེད་ཤོག། མཁྱེན་བརྩེ་ཡོན་ཏན་རྟག་ཏུ་ཀུན་རྫོགས་ཤིང་། པད་དཀར་ལྟར་བསྔགས་ཡེ་ཤེས་ཀུན་གྱི། རྟེན་འབྱུང་གཏམ་གྱིས་སྡུག་ཀུན་ཞི་མཛད་པ། རྣམ་འདྲེན་ཤཱཀྱ་སེང་གེ་སྤྱི་བོའི། ཁྱོད་བསྟན་བྱང་ནས་བྱང་དུ་དར་གྱུར་ཅིག། ཇི་ལྟར་བོད་ཀྱི་མགོ་ནས་དབུགས་དབྱུང་། ཁ་བའི་ལྗོངས་སུ་རྒྱལ་བསྟན་ཡོངས་ཁྱབ་སྟེ། འཛམ་གླིང་རྒྱན་དུ་གྱུར་པ་དགེ་བ། དེ་ལྟ་ན་ཡང་སྐལ་མེད་ལས་དབང་གིས། དེང་འདིར་སྐལ་ལྡན་ཉམས་ཤིང་གནོད་བྱེད། ཐུགས་བརྩེ་ཆེ་ཉིད་ཉམ་ངའི་ངང་ཚུལ་འདི། བརྩེ་ཆེན་ཐུགས་རྗེས་སྐྱོབ་པའི་དུས་ལགས་པས། དེ་སླད་བདག་ཅག་གངས་ལྗོངས་བླ་མའི་མགོན། ལྷ་བཟང་བདེ་སྟོང་གྲགས་པའི་ཉིན་ཐོབ་ཅིང་། བདེ་གཤེགས་མཚན་བཟང་གཙུག་ཏོར་རྩེར་འཆང་གཙོ། དྲང་སྲོང་རྣལ་འབྱོར་ངུར་སྨྲིག་གོས་བཟང་པོས། ཕུལ་བའི་ཚོགས་གཉིས་རྒྱ་ཆེན་གང་བཞེས་དང་། གཞན་ཡང་དུས་གསུམ་བདག་འདྲའི་དགེ་ཚོགས། ལྷར་བཅས་འགྲོ་བའི་ཕན་བདེ་འབྱུང་བའི་གནས། རྒྱལ་བསྟན་མི་ནུབ་ཡུལ་དུ་བརྟན་བྱེད་བསྔོ། སྐྱེ་བ་གྲུབ་ཆེན་སྤྱི་དང་ཁྱད་པར་དུ། འཛམ་བུའི་གླིང་འདིར་གླིང་འདིར་སྐྱེ་འགྲོ། བྱམས་དང་སྙིང་རྗེ་བཟང་སྤྱོད་གོང་འཕེལ་གྱིས། འཁྲུག་རྩོད་ནད་མཚོན་ནམ་ཡང་མི་འབྱུང་། དབུལ་ཕོངས་ཉམ་ཐག་བཙན་གནོན་མནར་གཅོད་སོགས། སྣོད་ཀྱི་རྒུད་པའི་ནད་ཡང་འབྱུང་འགྲོ། ཕྱི་ནང་འགལ་རྐྱེན་ཀུན་ཚོགས་ཀུན་ཞི་ནས། ཐམས་ཅད་དགའ་བདེའི་དཔལ་ལ་རབ་རོལ། རིས་སུ་མ་ཆད་ཕྱི་ནང་ཆོས་ཚུལ་ལ། འཇུག་ཀུན་ཉིན་མཚན་དོན་གཉེར་དོན་གཉེར་གྱིས། ཐ་ན་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་སྒྲུབ་པའི་བྱ་བ་ལྷུར་ལེན། ལྟ་བ་སེང་ལྡེང་ལྗོངས་སུ་རྒྱལ་བའི་བསྟན། ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཆོས་ཚུལ་སྣང་བ་བདེ་སྐྱིད་གསར་པ་ཡིས། བོད་འབངས་འཕྲལ་ཡུན་དོན་དུ་གཉེར་དུ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་ཐོག། དད་པའི་སྲི་ཞུ་ཐོབ་པའི་སྐྱེ་བོ། ལྷག་བསམ་རྣམ་དཔྱོད་བུམ་པ་རབ་བརྟན་ཅན། སྐྱེ་ཀུན་ཕྱག་ན་པདྨོ་རྗེས་འཛིན། ཆོས་ཀྱི་ཞིང་དུ་ཆོས་མིན་ཉེས་སྤྱོད་སོགས། ཆོས་ཀྱི་རྗེས་ཞུགས་ཆོས་སྲིད་སྣ་ཚོགས།